ཚང་མ་ལ་འཚམས་འདྲི་བདེ་ལེགས་ཞུ་ཡ་དང་། ཨ་ནི་ཡང་དེ་རིང་ཕྱི་ལོ་2026ལོའི་ཕྱི་ཟླ་དང་པོའི་ཚེས་27ཉིན་བརྙན་ཐུང་ནང་ལ་གནད་དོན་གལ་ཆེ་གཅིག་སྐོར་ལ་ཨ་ནི་ཡང་དེ་རིང་གི་ཐུང་ཐུང་ཅིག་བཤད་ན། ད་དེ་ག་རེ་སྐོར་ལ་ཅིག་ཆགས་འདུག་ལབ་ན། ད་དེ་ད་ལྟ་ཟེར་ལ་ཨ་རི་དང་ཨ་ནི་ཨི་རན་གཉིས་བར་ལ་ག་ད་ཅིག་རྙོག་དྲ་ག་ལ་གང་འཚམ་ཤུགས་ཆེ་བོ་ཅིག་ག་ད་ཅིག་འགྲོ་གི་ཡོད་བ། ཡང་མིན་ན་ཨ་རི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་དྲག་པོ་བེད་སྤྱོད་བྱས་ཏེ་ཨ་ནི་ཨི་རན་ལ་ཕར་ད་ཅིག་ལན་ཅིག་སྤྲད་ཡིན་ན་རེད། ཡང་གང་ལྟར་ཨི་རན་ལ་ཕར་ད་ཅིག་བཙན་འཛུལ་བཟོ་འདྲ་བྱས་དེ་འདྲའི་ཉེན་ཁ་ཡོད། གང་ལྟར་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་བསྡད་པ་དེ་འདྲ་སོང་ཙང་། ད་དེང་དེ་ད་བརྙན་ཐུང་ནང་ལ་ཨ་ནི་ཡང་དེའི་སྐོར་ལ་ཁ་ད་ཅིག་སྐད་ཆ་ཅིག་བཤད་ན། ད་དེ་ཡང་ད་ལྟའི་ཆར་ད་ག་ཟེར་དེ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་རྙོག་དྲ་དང་འབྲེལ་བའི་ཐོག་ནས་གནས་ཚུལ་གལ་ཆེ་བོ་ཅིག་ག་རེ་སླེབས་འདུག་ལབ་ན། ད་དེ་ད་ལྟ་ཁ་སང་དང་ཚོ་ག་ཟེར་དེ་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་ངོས་ནས་ཨ་ནི་ཨི་རན་གཞུང་ལ་ཁ་ད་ཅིག་ངོ་རྒོལ་ཞེ་པོ་ཞིག་བརྒྱབ་པའི་སྐབས་སུ། ཨ་ནི་དེའི་སྐབས་སུ་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་ཨ་ནི་ད་དེའི་ད་ལྟ་ངོ་རྒོལ་རྒྱག་མཁན་ཁ་ད་ཅིག་མི་མང་སོགས་ལ་ཨ་ནི་ཨ་རི་ངོས་ནས་རོགས་པ་ཅིག་ཁ་ད་ཅིག་བྱེད་ཆེད་དུ་ཨ་ནི་ཨི་རན་གཞུང་ཡིན་ནའང་རེད། ཡང་ཁ་ད་ཅིག་ཨི་རན་དེར་ད་ཅིག་ཆོས་ལུགས་ཁ་ལོ་དབང་ཆ་ཟིན་མཁན་ཚོ་ལ་ཕར་ད་ཅིག་མནབ་བསུ་རེད། ཡང་ཁ་ད་ཁོང་ཚོ་ལ་ཕར་ད་ཅིག་ལན་འདྲ་སྤྲད་ཆེད་དུ་ཨ་ནི་རྦད་དེ་ཐབས་ཤེས་མང་པོ་ཡོད་ན་ནི་དྲག་པོ་བེད་སྤྱོད་བྱས་དེ་འདྲའི་གང་ལྟར་བས་ཉེན་བརྡ་བཏང་ཡམ་དེ་འདྲའི་གང་ལྟར་བས་འཆར་གཞི་བཏིང་གི་གང་ལྟར་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་ཡིན་པ། ཨ་ནི་དེ་འདྲ་དཔེར་ན་ཉེན་བརྡ་བཏང་ཙམ་མ་ཡིན་པ་རྦད་དེ་ད་ཅིག་དྲག་པོ་བེད་སྤྱོད་བྱེད་ཀྱི་ཆེད་དུ་ཨ་ནི་རྦད་དེ་དྲག་པོའི་ཐོག་ནས་ད་ཅིག་གྲ་སྒྲིག་དེ་འདྲ་བྱེད་ཀྱི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་མང་པོ་ཞེ་པོ་ཅིག་ཐོན་ཡིན་པ། ད་དེ་ཡང་དཔེར་ན་དྲག་པོའི་ཐོག་ནས་ད་དང་པོ་དེ་ལ་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་ག་ལ་གང་འཚམ་ཅིག་ཨ་ནི་ཨི་རན་ཕྱོགས་ལ་བཏང་ཡིན་ནའང་རེད། ཡང་མིན་ན་ཨ་ནི་མཚོ་དམག་དེར་ད་ཅིག་གྲུ་གཟིངས་ཞེད་སྣང་སོགས་ག་ལ་གང་འཚམ་ཅིག་ཨ་ནི་ཨི་རན་ཕྱོགས་ལ་བཏང་གི་ཡོད། དེ་འདྲའི་གང་ལྟར་བས་ད་གནས་ཚུལ་དེ་འདྲ་ཅིག་ཐོན་ཡིན་པ། དཔེར་ན་དམིགས་སུ་བཀར་བྱས་ད་ག་ཟེར་དེ་ད་ལྷོ་རྒྱ་ནག་རྒྱ་མཚོ་ནང་ལ་ཡོད་རྒྱུ་དེ་རེད། ད་ཅིག་ཨ་རི་དེར་ད་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་དེར་ད་གྲུ་གཟིངས་ཆེ་ཤོས་ད་ལྟ་USS ཨབ་ར་ཧམ་ལིང་ཀན་ལབ་མཁན་དེ་ཨ་ནི་ད་གང་ལྟར་ཁ་སང་དེ་དྲག་ཏུ་འགོ་ཚུགས་བྱས་ཨ་ནི་ཁ་ཆེ་ས་ཁུལ་ལ་འགྲོ་གི་ཡོད། དེ་འདྲའི་གནས་ཚུལ་ཅིག་ཐོན་ཡིན་པ། འོ་ད་དེ་ཐོན་པ་ནང་ད་འདི་ད་ལྟ་ཁ་ལོ་ད་ཅིག་མཁའ་དམག་གནམ་གྲུ་འཁུར་མཁན་དེར་ད་ཅིག་གྲུ་གཟིངས་ཆེ་ཤོས་དེ་ད་ཕལ་ཆེར་ཁ་སང་ཚེས་25་26ནང་ལ་ཨ་ནི་ཁ་ཆེ་ས་ཁུལ་ནང་ལ་ཨ་ནི་འབྱོར་ཚར་ཡོད་པའི་དེ་འདྲའི་གང་ལྟར་བས་ད་གནས་ཚུལ་ཞིག་གང་ལྟར་ཅིག་ཐོན་གྱི་འདུག་བ། ད་དེ་ཡང་སྤྱིར་བཏང་ང་ཚོ་ག་ཟེར་དེ་ད་ལྷོ་རྒྱ་ནག་རྒྱ་མཚོ་ནི་ཨ་ནི་ད་ཅིག་ཨི་རན་ཕྱོགས་སུ་ལ་ཡིན་ནའང་རེད། ཡང་གང་ལྟར་ཨ་ར་པན་མཚོ་སོགས་སླེབས་ཡ་ལ་ཕལ་ཆེར་བདུན་ཕྲག་གཅིག་འགོར་གྱི་འདུག་བ། དེར་སོང་ད་གང་ལྟར་བདུན་ཕྲག་གཅིག་བརྒྱུད་བྱས་ད་དེ་ཁ་ལོ་ད་ཅིག་གྲུ་གཟིངས་ཞེད་སྣང་ཚ་བོ་དེ་ཨ་ནི་ཁ་ཆེ་ས་ཁུལ་ལ་སླེབས་ཚར་འདུག་ཨ་ནི་དེ་ཙམ་མ་ཡིན་པ་ཨ་ནི་དེ་གི་མཉམ་དུ་ད་ཅིག་ད་ལྟ་མཚོ་དམག་གི་གྲུ་གཟིངས་གཞན་མ་དེ་ན་ག་ལ་གང་འཚམ་ད་དེ་གི་གྲུ་གཟིངས་མཉམ་དུ་བས་སླེབས་ཚར་ཡོད། དེ་འདྲའི་གནས་ཚུལ་ཐོན་གྱི་འདུག་ད་དཔེར་ན་དེ་གི་གནས་ཚུལ་དེ་ཡང་ད་འདི་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་དེར་ད་ཅིག་ཨ་རི་གི་ཁ་ལོ་ད་དམག་སྒར་ཁྱོན་ཡོངས་ཀྱི་ད་ལས་ཁུངས་ལྟེ་བ་བྱས་རོ། དཔེར་ན་དེ་གི་ལས་ཁུངས་ལྟེ་བ་དེ་ཕལ་ཆེར་ཀ་ཏར་ནས་བསམ་པ་དེ་མིང་ལ་སེན་ཀོམ་འདྲ་ལ་ཡོད། སེན་ཊར་ཀ་མན་ཌ་འདྲ་བོ། ད་དེ་ལས་ཁུངས་དེ་ངོས་ནས་ཨ་ནི་དེ་འདྲ་གི་གསལ་བསྒྲགས་བྱས་ཚར་འདུག་བ། ད་དེ་གང་ལྟར་ཚང་མ་ཕེབས་ན་འབྱོར་ཚར་རེད། ད་དཔེ་དེ་མ་འབྱོར་ཟིན་ན་ཕལ་ཆེར་ཁ་སང་ཚེས་23་24ནང་ལ་ཨ་ནི་ཨ་རིའི་སྲིད་འཛིན་ཌོ་ནལ་ཁྲོམ་ངོས་ནས་དཔེ་དེ་ད་ཅིག་གསལ་བསྒྲགས་སུ་གལ་ཆེ་བོ་ག་རེ་བྱས། ད་དེ་ད་ཨ་རི་གི་དེ་རེད། ད་ཅིག་མཚོ་དམག་དང་གང་ལྟར་མཁའ་དམག་གི་གནམ་གྲུ་འཛུལ་བའི་ཐོག་ནས་ཨ་མ་ཏཱ་ལབ་མཁན་དེ་འགྲོ་ཕེབས་བཏང་ཟེར་ལ། ཨ་མ་ཏཱ་ལབ་སྐབས་སུ་ད་གང་ལྟར་ཚང་མ་གང་ལྟར་མཉམ་པོ་གི་ཅིག་ལས་དོ། ད་དེ་བཏང་ཚར་ལ་ནང་ད་གི་ད་ད་ལྟའི་ཆར་ཕེབས་འབྱོར་ཚར་བའི་དེ་འདྲའི་གང་ལྟར་ཕེབས་ད་གནས་སྟངས་ཅིག་རེད་འདུག་བ། ད་དེ་ཡང་དཔེར་ན་ད་ཁ་ཆེ་ས་ཁུལ་ནང་ལ་འབྱོར་ཚར་རྒྱུ་དཔེར་ན་གྲུ་གཟིངས་ནང་ལ་ཨ་ནི་ཨ་རི་གི་མཁའ་དམག་གི་གནམ་གྲུ་ག་རེ་ཡ་རེད། ཨ་ནི་དེ་ཙམ་མ་ཡིན་པ་ནི་དེ་གི་མཉམ་དུ་ད་གྲུ་གཟིངས་གཞན་མ་ག་རེ་ག་རེ་ལ་ཡ་ལ་ཅིག་ལྟ་བ་འགྲོ་ན། ད་དང་པོ་དེ་ལ་ད་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་དེར་ད་ཅིག་གྲུ་གཟིངས་ནང་ལ་ཨ་ནི་མཁའ་དམག་གི་གནམ་གྲུ་ཞེད་སྣང་ཚ་བོ་ཅིག་ག་རེ་ཟེར། ད་དེ་ད་FA-18E་ཡང་མིན་FA-18E་ཡང་མིན་ན་སུ་པར་ཧོར་ནེཊ་ལབ་མཁན་གྱི་དེ་གི་གནམ་གྲུ་དེ་དེ་སྒང་ལ་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་ད་EA-18G་ཡང་མིན་EA-18G་ཨ་ནི་ཁུ་རོ་ལར་ཨི་ལེག་ཊོ་ནིག་ཝར་ཕེར་ལབ་མཁན། ཨི་ལེག་ཊོ་ནིག་ཝར་ཕེར་ཡང་མིན་ན་རེ་ཌར་ཇེ་མིང་ཨེར་ཀྲེབ་དེ་དེ་སྒང་ལ་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ང་ཚོ་ཧེ་ལི་ཀོབ་ཊར་ཡང་མིན་ན་ང་ཚོ་ཐད་འཕུར་གནམ་གྲུ་ལོ། ད་དེ་ད་དེ་མིང་ལ་MH-60་MH-60R་ལབ་མཁན་དེ་ཕ་གི་ན་སླེབས་འདུག་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཨ་རི་གི་དེ་རེད། ད་ཅིག་མཁའ་དམག་གི་གནམ་གྲུ་ཡིན་ན་མིན་ན་F-35་ཡང་མིན་ན་F-35་ཡང་ག་ད་ཕེ་ལེ། ད་ཨ་ནི་དེ་ཙམ་མ་ཡིན་པ་ད་E-2D་ཡང་མིན་E-2D་ཧ་ཝ་ཀེ་ལབ་མཁན་དེ་གང་ད་གནམ་གྲུ་ཚོ། ཨ་ནི་ད་དེ་ད་གྲུ་གཟིངས་འཁུར་མཁན་གྱི་ཨ་ནི་མཁའ་དམག་གི་གནམ་གྲུ་ཚོ་སྒང་ལ་ཡོད་པའི་དེ་འདྲའི་གནས་སྟངས་ཅིག་རེད་བྱས། ད་དེ་ཡང་ཅིག་ད་ང་ཚོ་དེ་མཁའ་དམག་གི་གང་ལྟར་དེ་གྲུ་གཟིངས་དེ་ག་ནས་ཕལ་ཆེར་མཁའ་དམག་གི་གནམ་གྲུ་70 80ཅིག་འཁུར་ཐུབ་ཀྱི་ཟེར་བ་དེ་འདྲ་སོང་། ད་དེ་འདྲའི་གང་ལྟར་བས་ད་ཅིག་གནམ་གྲུ་དང་དེ་འདྲའི་གང་ལྟར་གྲུ་གཟིངས་དེ་ཕ་གི་ནང་ད་ཅིག་འབྱོར་ཚར། ཨ་ནི་དེ་ཙམ་མ་ཡིན་པ་དེ་མཉམ་དུ་དཔེར་ན་གྲུ་གཟིངས་གཞན་མ་ཚོ་ག་རེ་བྱས་སོང་། ད་དེ་དང་པོ་དེ་ལ་ ད་སྤྱིར་བཏང་འདི་རེད་ཤག་ང་ཚོ་འདི་གྲུ་གཟིངས་གཞན་མ་ཚོ་གི་ད་ཁོང་ཚོ་ལས་འགན་དེ་ག་རེ་ཟེར་འདི་ང་ཚོ་དབྱིན་ཇི་སྐད་དུ་མ་སོང་ན་འདི་རེད་ཤག་ང་ཚོ་All Right Bagh-e class guided missile destroyer ལ་རེད། Guided missile destroyer ལ་ཁོ་ཚོ་ད་དེའི་གྲུ་གཟིངས་སོ་ཡི་འཁོར་སྐྱོད་ཀྱི་མེ་ཤུགས་འཕུར་མདའ་ཡིན་ན་རེད་ཡམ་ཁ་ལོ་ད་ཅིག་བམ་སུ་མང་ཆེ་བ་ཅིག་བེམ་ད་ག་རང་ལ་ཁེལ་ཉེ་གི་དེ་འདྲ་ཅིག་རིགས་ཡོད། ད་དེའི་གང་ལྟར་རིགས་དེ་འདྲ་གང་ལྟར་ཅིག་རེད་ཀྱང་ད་དེའི་ད་ལྟ་རིགས་ནང་ལ་ད་གྲུ་གཟིངས་ག་རེ་ག་ལ་ད་དེའི་དང་པོ་དེ་ལ་USS Supreme ལབ་མཁན་ཅིག་འདུག་ཨ་ནི་དེ་མཉམ་དུ་USS Michael Murphy ལབ་མཁན། དེ་མཉམ་དུ་USS Frank E Peterson Jr ལབ་མཁན་དེ་འདྲ་གང་ལྟར་ཕེ་ད་གྲུ་གཟིངས་ཅིག་གང་ལྟར་ཅིག་འདུག་དེར་སོང་ད་གང་ལྟར་ག་རེ་མ་གང་ད་དེའི་ཆ་ལ་ད་དེ་འདྲ་ཨ་རི་དེ་རེད་ད་ཅིག་མཁའ་དམག་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་གཞན་སྣ་ཚོགས་ད་ཨ་ནི་དེ་གི་མཉམ་དུ་ད་གང་ལྟར་གྲུ་གཟིངས་གཞན་མ་ཚོ་ཨ་ནི་ཕི་ནང་ལ་འབྱོར་ཚར་བའི་ཨ་ནི་དེ་འདྲའི་གནས་སྟངས་ཅིག་གང་ལྟར་ཅིག་རེད་ཤག་ཨ་ནི་ད་དེ་གི་མཉམ་དུ་ད་སྤྱིར་བཏང་ང་ཚོ་ད་ལྟ་རང་གི་ད་ཅིག་ཨ་རི་དང་ཨི་རན་གཉིས་བར་གྱི་རྙོག་དྲ་ཅིག་ལྟ་བ་ན་ད་ཕལ་ཆེར་ད་ལྟ་རང་ད་ཨ་རི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨི་རན་ལ་བཙན་འཛུལ་བྱས་ཨི་རན་ལ་དེ་འདྲའི་གང་ལྟར་ཅིག་དྲག་པོའི་ཐོག་ནས་ལན་ཞིག་དེ་ད་ལྟ་རང་ད་ཕལ་ཆེར་ཡོང་ས་མ་རེད། ག་རེ་ཟེར་ང་ཚོ་ཕྱོགས་ངོས་ནས་ལྟ་བ་ན་དེ་ཁག་པོ་རང་རེད་འདུག་ད་ཡིན་ན་དེ་འདྲ་ཁག་པོ་ཡིན་པ་ཡིན་ན་ཡང་གང་ལྟར་ད་ཕར་དྲག་པོའི་ཐོག་ནས་བཙན་འཛུལ་བྱེད་ཀྱི་མ་རེད་ལབ་མཁན་ད་དཔེ་ཁག་པོ་རེད་ལབ། ད་དེ་ལབ་ཐུབ་ཡ་ག་རེ་ཟེར་ན་ག་ཚོད་དེ་འདྲ་བྱེད་ཆ་ཞིག་མེད་ན་ཨ་ནི་ཨ་རི་དེ་འདྲའི་མཁའ་དམག་གི་ད་གནམ་གྲུ་འཁུར་མཁན་གྲུ་གཟིངས་གཞན་སྣ་ཚོ་ག་རེ་བྱས་ནས་ཁ་ཆེ་ས་ཁུལ་ལ་བཏང་གི་ལོ། ད་དེ་གཅིག་བཏང་ད་ཕྱོགས་ཞེན་བཏང་ཡ་དེ་ཨི་རན་ལ་ཕར་གནོན་ཤུགས་དང་ཁོང་ཚོ་ལ་ཕར་ད་ཅིག་སྡིགས་ར་སོགས་སྤྲད་ཤུགས་བཏང་རེད་ལབ་ཀྱི་དེ་ན་དེ་བཏང་ཡ་དེ་ལས་སླ་པོ་ཁྱོན་ནས་མི་འདུག་དེ་བཏང་ཡ་ལ་འགྲོ་སོང་ཞེ་པོ་བཏང་དགོས་འདུག་བ། དཔེར་ན་ད་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་ད་དེ་མཉམ་དུ་གྲུ་གཟིངས་གཞན་མ་ཚོ་ལྷོ་རྒྱ་ནག་རྒྱ་མཚོ་ནས་ཁ་ཆེ་ས་ཁུལ་ལ་འགྲོ་ཡ་འདུག་ཨ་ནི་ཉི་མ་གཅིག་ནང་ལ་ད་སྣུམ་གྱི་གོང་ཚད་དང་རིན་ཚད་དུ་ཨ་རི་གི་ས་ཡ་ཌོ་ལར་6་ཙམ་གང་ལྟར་འགྲོ་ཡི་འདུག་བ། འོ་དེ་འདྲའི་གང་ལྟར་འགྲོ་སོང་ཞིག་བཏང་ནས་གང་ལྟར་ཕེ་བཏང་གི་རེད། འོ་དེ་འདྲ་སོང་དེ་བཏང་སྐབས་སུ་ད་ད་ལྟའི་ཆར་དེ་འདྲའི་གི་ད་ཅིག་མཁའ་དམག་གི་གྲུ་གཟིངས་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་གྲུ་གཟིངས་དང་དེ་འདྲའི་གི་གྲུ་གཟིངས་གཞན་མ་བཏང་ཡ་གི་དམིགས་ཡུལ་དེ་ག་རེ་རེད་ལབ་ག་ལ་ད་ལྟའི་ཆར་ད་ཅིག་ཉམས་ཞིབ་པ་ཡིན་ན་རེད་ག་ད་གནས་ཚུལ་དབྱེ་ཞིབ་པ་ཁ་ཤས་ངོས་ནས་ཚོད་དཔག་ག་རེ་བྱས་ད་དེ་ད་ཁ་སང་དུ་ད་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཝེ་ནེ་ཛུ་ལ་ནང་ལ་དེ་རེད་ད་ཅིག་དྲག་པོའི་ལས་འགུལ་ཞིག་སྤེལ་ཡིན་པ། དཔེར་ན་དེ་གི་དྲག་པོའི་ལས་འགུལ་དང་ལམ་སང་ཝེ་ནེ་ཛུ་ལ་ལ་དམག་བཏང་དང་ལམ་སང་དེ་རེད་ད་ཅིག་དམག་མི་བཏང་བྱས་ད་བཙན་འཛུལ་བྱས་དང་ཨ་ནི་སྲིད་འཛིན་འཇུ་བཟུང་དེ་རེད་གལ་ཆེ་ཡ་མ་རེད། དེ་བྱེད་མ་བྱེད་ངེས་ལ་བའི་ཟླ་བ་གཅིག་གཉིས་ངེས་ལ་ཕ་གིའི་ཕྱོགས་ནས་གྲུ་གཟིངས་མང་པོ་ཞེ་པོ་བཏང་ཕ་གིའི་ཕྱོགས་ལ་གྲ་སྒྲིག་ཞེ་པོ་བྱས་རོ། འདི་གྲ་སྒྲིག་བྱས་དང་ད་དང་པོ་ཝེ་ནེ་ཛུ་ལ་ནང་ལ་དྲག་པོའི་བཙན་འཛུལ་བྱས་ཙམ་མ་ཡིན་པ་ཨ་ནི་ཝེ་ནེ་ཛུ་ལ་བརྒྱུད་ནས་དེ་རེད་ད་ཅིག་སྣུམ་དབོར་ཡ་དང་གང་ལྟར་ད་ཅིག་གང་ལྟར་ཝེ་ནེ་ཛུ་ལ་དེ་དཔལ་འབྱོར་ཐོག་ནས་ཞེ་པོ་ཅིག་གང་ལྟར་མཐའ་སྐོར་ར་དང་ཞེ་པོ་ཞིག་པས་ད་ཅིག་སྐྱོ་བོ་བཟོ་བའི་དེ་འདྲའི་གང་ལྟར་ཐབས་ཤེས་བཏིང་འདུག་འོ་དེ་ནང་ད་གང་ལྟར་དེ་ཆར་ཨ་རི་ངོས་ནས་ད་དེ་འདྲ་གི་མཚོ་དམག་གྲུ་གཟིངས་བཏང་གི་དམིགས་ཡུལ་གཅིག་ཕལ་ཆེར་དེ་ཡིན་ས་ལ། གང་ལྟར་ད་ཨི་རན་གྱི་སྣུམ་དང་ཚོ་མང་པོ་ཞེ་པོ་ཞིག་རྒྱལ་ཁབ་ལ་རྒྱལ་ཁབ་གཞན་མ་བཙོང་འོ་ད་དེ་ཚོ་བཀག་འགོག་ཆེད་དུ་ཕལ་ཆེར་ཨ་རི་དེ་འདྲ་བཏང་མེད་ར་ས། ད་དོ་བྱས་ན་ག་རེ་ཟེར་ན་ཡང་ཨི་རན་དང་ཝེ་ནེ་ཛུ་ལ་གཉིས་ལ་འདྲ་བའི་ཆ་ག་རེ་ཟེར་ད་དེ་དེ་འདྲ་ག་རེ་ཟེར་དེ། ཨ་རི་དང་ད་ལྟ་ཅིག་འཛམ་གླིང་རྒྱལ་སྤྱི་ཡང་མིན་ན་ཡུ་རོབ་ངོས་ནས་ཨི་རན་ལ་དཔལ་འབྱོར་ཉེས་པ་ཚད་ལས་བརྒལ་བ་ཞིག་བཏང་བཞག་རེད་བ། དཔེར་ན་ཨི་རན་གྱི་ཨི་རན་འགྲོ་ཆ་ནས་ཨི་རན་འགྲོ་ཆ་ཚད་པར་ཅིག་དང་སྣུམ་ག་ནི་ཞེ་པོ་ཕྱུག་པོ་རེད་བ། ཡིན་ན་ཨི་རན་ད་རུང་ཡང་གང་ལྟར་ཞེ་པོ་སྐྱོ་བོ་ཆགས་ཏེ་ཨ་ནི་ཁོ་ཚོ་སྣུམ་དེ་རྒྱལ་སྤྱིའི་ཁྲོམ་ར་ཏག་ཏག་སླེབས་ཐུབ་ཀྱི་ཡོད་མ་རེད་བ། ད་ཡིན་ན་སླེབས་ཐུབ་ཀྱི་མེད་བ་ན་གང་ལྟར་ཁོ་ཚོ་ངོས་ནས་ལམ་པ་བེད་སྤྱད་མ་བེད་སྤྱད་བྱས་བྱས་སྣུམ་དེ་བཙོང་གི་ཡོད་རེད་བ། འོ་དེ་འདྲ་སོང་ད་ད་ལྟའི་ཆར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དེ་འདྲ་བཏང་དེ་ཡང་། ཁོ་ཚོ་ལམ་པ་གཞན་མ་ཚོ་བཀག་ག་ཡིན་ན་རེད་གང་ལྟར་ད་དེ་སྣུམ་དབོར་མཁན་ཚོ་འཇུ་བཟུང་བྱ་ཆེད་དུ་ཕལ་ཆེར་བྱེད་ཀྱི་མེད་ཙམ་དེ་འདྲ་ཡང་བསམ་ཚུལ་ཞིག་ནི་ད་ཅིག་ཡོང་གི་འདུག་བ། ད་དེ་ཡང་རྡོག་རྡོག་དང་པོ་དེ་ལ་དྲག་པོའི་བཙན་འཛུལ་ལམ་སང་མ་བྱས་བྱས་དང་པོ་དེ་ལ་དེ་ཚོ་རང་ནས་གང་ལྟར་ཨི་རན་ལ་དཀའ་ངལ་དང་ཞེ་པོ་ཅིག་རྙོག་དྲ་བཟོས་ན་ནི་དཔལ་འབྱོར་ལ་དོ་ཕོག་དང་དཔལ་འབྱོར་ལ་དཀའ་ངལ་ཞེ་པོ་འཕྲད་ན་དེ་རང་བཞིན་གྱི་དམག་དང་གང་ཅི་ཐད་ལ་ཕར་ཁོ་ཤུགས་རྐྱེན་སླེབས་རེད། འོ་དེར་སོང་ཙང་ནི་དང་པོ་དེར་ད་དེ་རྗེས་ལ་ད་དྲག་པོའི་གི་བཙན་འཛུལ་རེ་བྱེད་སྲིད་ཀྱི་རེད་ལབ་རེད། དཔེར་ན་ད་དེ་འདྲ་གི་བྱེད་སྲིད་དེ་རིང་ཉེན་ཁ་ཡོད་པ་དེ་དཔེར་ན་ད་ཁ་སང་དུ་ཨ་རི་དེ་འདྲའི་མཚོ་དམག་གྲུ་གཟིངས་གཞན་སྣ་ཚོ་གང་ལྟར་ཕ་གི་ཕྱོགས་སླེབས་སྐབས་སུ་ཨ་ནི་ཨི་རན་ངོས་ནས་ཡང་ཚུར་གང་ལྟར་ཨ་རི་ལ་ཉེན་བརྡ་ཞེ་པོ་ཞིག་བཏང་གི་འདུག་བ། རྦད་དེ་ད་ཨ་རི་དེར་ད་ཅིག་མཚོ་དམག་གི་གྲུ་གཟིངས་གང་ལྟར་ཅིག་མཁའ་དམག་གི་གནམ་གྲུ་འཁུར་མཁན་གྱི་ད་ལྟ་གྲུ་གཟིངས་གཞན་སྣ་ཚོ་ཨེ་བྷ་རམ་ལིན་ཀན་དེ་ཨ་ནི་ཨི་རན་གྱི་ད་ལྟ་མེ་ཤུགས་འཕུར་མདའ་ཡིན་ན་མིན་ན་ང་ཚོ་ད་ཨིན་ཇི་སྐད་དུ་མ་སོང་ན་ཧའི་པར་སོ་ནིག་ལབ་རོ། ཡང་མིན་གང་ལྟར་ཨི་རན་ཁོ་རང་གི་མིང་ཧྥ་ཏེ་ལབ་ཡོད་རོ། ཧྥ་ཏེ་གི་གཏོར་སྐྱོན་ལབ་ཡིན་དེ་འདྲའི་ཁོང་ཚོ་སྐད་ཆ་དེ་ར་བཤད་འདུག་ཨ་ནི་དེ་ཙམ་མ་ཡིན་པ་དེ་ད་ཁོང་ཚོ་རྦད་དེ་བརྙན་ཐུང་སོང་རྦད་དེ་ད་དཔེ་ཆ་འདྲ་བསྟན་བྱས་ཨ་ནི་ཨི་རན་དེ་ར་ད་ཅིག་ག་རེ་ཟེར་དེ་མི་མེད་གནམ་གྲུ་ཚོའི་ངོས་ནས་ཨ་ནི་ཨ་རི་གི་མཚོ་དམག་གྲུ་གཟིངས་ཚོ་གཏོར་གྱི་ཡོད། དེ་འདྲའི་གང་ལྟར་པའི་གནས་ཚུལ་ཞེ་པོ་དེ་རེད། ཁོང་ཚོས་དེ་འདྲའི་གང་ལྟར་པའི་ད་ཅིག་ཉེན་བརྡ་སོགས་བཏང་གི་འདུག་འོ་དེ་ཤུལ་ལ་རྡོག་རྡོག་གང་ལྟར་ཨི་རན་ལ་གང་ལྟར་ཉེན་ཁ་ཨི་རན་ལ་གང་ལྟར་པའི་ད་ཅིག་ཞེད་སྣང་ཅིག་ཁོ་རང་བཞིན་སླེབས་ཀྱི་ཡོད་རེད་བ། འོ་དེ་ཚོ་ལ་ལྟ་ཡའི་སྐབས་སུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ངོས་ནས་ཨི་རན་དེ་གང་ལྟར་ད་ད་ལྟ་གི་ཨི་རན་གྱི་ཆོས་ལུགས་དབང་ཆ་ཟིན་མཁན་ཡིན་ནའང་རེད། ཡང་མ་གང་ལྟར་གཞུང་དེ་ལས་སླ་པོ་ལ་ཐར་པ་བཏང་ཡ་དེ་སྲིད་ད་ཁག་པོ་འདྲ་བོ་ཞིག་གང་ལྟར་ཅིག་ཆགས་བསྡད་འདུག་བ། ད་དེ་ཡང་རྡོག་རྡོག་གང་ལྟར་ད་ལས་ད་ལྟ་ཨི་རན་ནང་ལ་ཨ་ནི་ཨི་རན་མི་མང་གི་ངོ་རྒོལ་རྒྱག་ཡ་དང་འདི་གི་ངོ་རྒོལ་རྒྱག་ཡ་སུ་གང་ལ་ཨི་རན་གཞུང་གི་ཐག་གཅོད་ཞིག་ད་ནི་ཁོང་ཚོ་གི་ཕེ་ད་ཅིག་མི་མང་གི་ཁ་བཀག་ཡ་ཞིག་ད་འདི་རྦད་དེ་ཚད་ལས་བརྒལ་བ་རེད་ཤག་ལ། ད་དེ་འདྲ་ཕལ་ཆེར་ ད་ལྟ་བར་དུ་དེ་འདྲ་བྱུང་མྱོང་ཁག་པོ་ལོ། ག་ས་ཉི་མ་24ནང་ལ་ཨ་ནི་མི་6000དེ་འདྲ་བསད་ཚར་འདུག་ལོ། ད་དེ་འདྲའི་དམག་ནང་ལ་དེ་འདྲ་བྱས་ན་ད་བསད་མེད་པ་ལ། ད་ལྟ་དཔེར་ན་ར་ཤི་ཡ་ཡུཀ་རེན་དམག་ཡིན་ན་རེད། གང་ལྟར་ད་ཚོ་ལ་དེ་འདྲའི་གི་རྦད་དེ་ད་མང་པོ་ད་བསད་དེ་ན་དེ་ཉི་མ་24དེ་འདྲའི་དམག་ཡིན་ན་དེ་འདྲ་བསད་མེད། འོ་དེ་འདྲ་སོང་ཙང་ཨ་ནི་ཁོང་ཚོ་ངོས་ནས་ད་ཁོ་རང་ཚོ་མི་མང་ལ་སྡུག་ཅག་ཞིག་བཏང་ད་ནི་རྦད་དེ་མནར་གཅོད་བཏང་ད་དེ་ཚད་ལས་བརྒལ་བ་རེད་ཤག་འོ་དེ་འདྲ་སོང་ཙང་ད་དེ་འདྲའི་གི་ག་ལ་གཞུང་ཅིག་ཕ་གི་ནས་བཞག་ན་འགྲིག་གི་མི་འདུག་འོ་དེ་འདྲ་སོང་ཙང་སྲིད་འཛིན་ཁྲོམ་གྱི་རྒྱ་ཆེ་ཡོད་ནས་ཅིག་བྱེད་ཀྱི་ད་ཉེན་ཁ་ཡོད་ལ་འདི་འདྲའི་གང་ལྟར་བས་ཡང་བསམ་ཚུལ་བཤད་མཁན་འདྲ་བོ་ཅིག་ཡོང་། ཨ་ནི་དེ་འདྲའི་བསམ་ཚུལ་བཤད་མཁན་ཡོང་བ་ཙམ་མ་ཡིན་པ་ད་དེ་འདྲ་བྱེད་ཉེན་ཁ་ཡོད་སོང་ཙང་ཨ་ནི་ཨི་རན་ཡང་གང་ལྟར་ཞེས་བྱས་ད་ཅིག་དྲག་པོའི་ཐོག་ཉེན་བརྡ་སྤྲད་ཙམ་མ་ཡིན་པ་ཨ་ནི་ཞི་བའི་ཐོག་ནས་ཨ་ནི་ཨ་རི་ཚུར་འབྲེལ་བ་བྱེད་འདུག་ལ། གང་ལྟར་ད་རྦད་དེ་ཐད་ཀར་འབྲེལ་བ་བྱེད་ཐུབ་མིན་ན་གང་ལྟར་ད་ཅིག་ཕྱོགས་གཞན་མ་ཞིག་བརྒྱུད་ནས་ཨ་ནི་གྲོས་བསྡུར་བྱེད་འདོད་པ་ཡོད་དེ་འདྲའི་གང་ལྟར་འབྲེལ་བ་དེར་བྱས་ཡོད་པའི་གནས་ཚུལ་དེ་འདྲ་སྲིད་འཛིན་ཁྲོམ་གྱིས་གསལ་བསྒྲགས་བྱས་འདུག་བ། ད་ཡིན་ན་གྲོས་བསྡུར་བྱས་པ་ན་གྲོས་བསྡུར་དེ་ཨ་རི་གིས་རྩ་བ་ཉིད་ནས་ལས་སླ་པོ་བྱེད་ས་མ་རེད་བ། ད་དེ་གང་ལྟར་ད་ཨ་རི་ངོས་ནས་དེ་རེད། ད་ཅིག་ཨི་རན་གྱིས་སྒྲུབ་མ་ཐུབ་པའི་ཆ་རྐྱེན་གསུམ་བྱས་པ་དེ་ཚོ་ཨ་རི་གིས་ད་རུང་ཡང་ཕྱིར་འཐེན་གྱི་རྒྱག་ས་མ་རེད་བ། དང་པོ་དེ་ལ་རྡུལ་ཕྲན་མཚོན་ཆ་བཟོ་ཡས་ཀྱི་ཡུ་རེ་ནི་ཡམ་ལབ་པ་ཡང་དེ་རྫས་དེ་0%རྦད་དེ་རྐང་གཅིག་བསགས་ཆོག་གི་མེད་བ། ཨ་ནི་དེ་མཉམ་དུ་ཨི་རན་དེ་རེད་ད་ཅིག་ཕར་ཐག་རིང་པོ་ལ་འཕེན་ཐུབ་མཁན་གྱི་མེ་ཤུགས་འཕུར་མདའ་རིགས་དེ་ཚང་མ་བཟོ་ཡས་མཚམས་བཞག་ཡོད་བ། ཨ་ནི་དེ་ཙམ་མ་ཡིན་པ་ད་ཨི་རན་གྱིས་བསད་བཞག་རྒྱུ་གི་ཨ་ནི་དམག་མི་ཚོགས་པ་སོགས་ལ་ཨ་ནི་རྒྱབ་སྐྱོར་བྱས་ཚང་མ་མཚམས་བཞག་ད་དེ་ཚོ་ཨི་རན་ག་བ་ཁས་ལེན་བྱས། དེ་འདྲ་སོང་ཙང་ཨ་ནི་གྲོས་བསྡུར་ཅིག་བྱེད་འདོད་པ་ཡོད་ན་དེ་ལས་སླ་པོ་གང་ལྟར་ཡོང་ས་མ་རེད། འོ་དེ་འདྲ་སོང་ཙང་གང་ལྟར་ད་ལྟའི་ཆར་གནས་ཚུལ་མང་པོ་ལ་ལྟ་ཡི་སྐབས་སུ་གང་ལྟར་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་ཅིག་བྱེད་ཀྱི་ཉེན་ཁ་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད། ཀྱང་དེ་ད་ལྟ་ཨ་རི་གཉིས་དེ་འདྲའི་ཅིག་བྱ་གཞི་ཅིག་གྲ་སྒྲིག་བྱས་ཙམ་མ་ཡིན་པ་ནི་ཨི་ཟི་རལ་ངོས་ནས་ད་ལྟའི་ཆ་ལ་ཞེ་པོ་ཅིག་གང་ལྟར་བས་གྲ་སྒྲིག་བྱེད་འདུག་ལ། ད་གང་ལྟར་ཨ་རི་གི་དེ་འདྲ་ཅིག་བཙན་འཛུལ་བྱས་ན་ནི་གང་ལྟར་ཨི་རན་གྱི་དང་པོ་དིར་ས་དེ་ད་ལྟ་ཁ་ཆེ་ས་ཁུལ་ནང་ལ་ཡོད་རྒྱུ་གི་ནི་ཨ་རི་གི་དམག་སྒར་ཚོ་དང་ནི་གཉིས་པ་དེ་ཨི་ཟི་རལ་ཆགས་ཀྱི་རེད། འོ་དེར་སོང་དེ་ལ་གཞིགས་པའི་ཨི་ཟི་རལ་ངོས་ནས་ཕར་ཨི་རན་ལ་ལན་ཅིག་སྤྲད་དགོས་རེད་བ། འོ་དེར་སོང་ཙང་ནི་ཨི་ཟི་རལ་ངོས་ནས་ཚང་མ་གྲ་སྒྲིག་བྱེད་དགོས། དཔེར་ན་གྲ་སྒྲིག་བྱེད་ཡོད་པ་དང་ད་ཁ་སང་དེ་འདྲ་ཚེས་20ཕལ་ཆེར་ག་ཡིན་ད་ལྔ་དྲུག་ཙམ་ནང་ལ་ཨ་ནི་ཨི་ཟི་རལ་གྱི་གྲོས་ཚོགས་ནང་ལ་ཨ་ནི་ཨི་ཟི་རལ་སྲིད་བློན་ནེ་ཐན་ཡ་ཧུ་ངོས་ནས་འགོ་ནས་ཕར་ཨི་རན་ལ་ཉེན་བརྡ་ཞེ་པོ་ཞིག་བཏང་གི་འདུག་ད་གལ་སྲིད་ཚུར་དཀའ་ངལ་དེ་བཙན་འཛུལ་བཟོས་ན་འདི་སྐབས་སུ་ཨི་ཟི་རལ་ངོས་ནས་ཕར་ལན་ཞེ་པོ་ཞིག་སྤྲད་མི་དེ་འདྲའི་ཉེན་བརྡ་བཏང་གི་འདུག་ཨ་ནི་དེ་འདྲའི་ཉེན་བརྡ་བཏང་ཙམ་མ་མིན་ད་ལྟའི་ཆར་གནས་ཚུལ་ཁ་ཤས་ལ་ལྟ་བའི་སྐབས་སུ་ད་གང་ལྟར་ཨི་ཟི་རལ་ངོས་ནས་གྲ་སྒྲིག་བྱོས། གྲ་སྒྲིག་ག་རེ་བྱས་སོང་ད་འདི་གང་ལྟར་གལ་སྲིད་དམག་ཤོར་ན་དེའི་སྐབས་སུ་དང་པོ་ཨི་ཟི་རལ་ཡིན་ན་ཡང་གང་ལྟར་ཨ་རི་ངོས་ནས་དིར་ས་གཙོ་བོ་དེ་ཨ་ནི་ད་ཨི་རན་གྱི་ཁ་ལ་ད་ཅིག་དམག་དཔོན་གལ་ཆེ་མཐོ་རིམ་གྱི་མི་གལ་ཆེ་ཨ་ནི་དེ་ཙམ་མ་ཡིན་པ་དམག་སྒར་གལ་ཆེ་ལྟེ་གནས་གལ་ཆེ་དེ་ཚོ་ལ་དིར་དགོས་རེད། དང་པོ་དེ་ཚོ་རྦད་དེ་མེད་པ་བཟོས་ན་ཨ་ནི་འདི་ལག་པ་དང་རྐང་པ་གཏུབ་རྒྱུ་རུ་ཆགས་རུ་གལ་ཆེ་མོ། དེར་སོང་ཙང་ད་དེ་ཚོ་གང་ལྟར་ད་ཅིག་མེད་པ་བཟོས་གང་ད་ལྟ་ནས་གྲ་སྒྲིག་ད་ལྟ་ནས་འཆར་གཞི་བཏིང་གི་འདུག་ལབ། ད་དེ་ཡང་དཔེར་ན་ཁ་སང་ཉི་མ་ཨི་ཟི་རལ་དང་ཨི་རན་གཉིས་བར་ལ་ཉི་མ་12ཀྱི་དམག་རྒྱག་ཡིན་པ། དེ་ཉི་མ་12དམག་རྒྱག་ནང་ལ་ཨི་ཟི་རལ་ངོས་ནས་ཨ་ནི་ཨི་རན་གྱི་དེར་ད་ཅིག་རྡུལ་ཕྲན་གྱི་བཟོ་འདྲ་དང་ཨ་ནི་དམག་སྒར་གལ་ཆེ་ཙམ་མ་ཡིན་པར་དེ་གི་མཉམ་དུ་ཨི་རན་གྱི་དེར་ད་ཅིག་དམག་དཔོན་གལ་ཆེ་ཨ་ནི་ཚན་རིག་པ་གལ་ཆེ་མང་པོ་ཞེ་པོ་ཞིག་བསད་ཡིན་པ། ད་ཡིན་ན་དེ་དམག་དཔོན་གལ་ཆེ་ཚན་རིག་པ་དེ་བསད་ཡོད་སྐབས་སུ་ཁོ་ཚོ་ཚང་མ་བསྡད་ས་གཅིག་སྒང་ལ་བསྡད་ཡོད་མ་རེད་ད། ཁོ་ཚོ་ཚང་མ་ས་ཆ་གཅིག་སྒང་ལ་ཡོད་མ་རེད་ད། བས་ཚང་མ་ལོགས་ཀ་ལོགས་ཀ་བསྡད་རེད། ཁ་ཤས་ད་ང་ཚོ་ས་ཁུལ་ཁ་ཤས་ས་ཆ་མངའ་སྡེ་ཁག་ལ་ལོགས་ཀ་ལ་བསྡད་རེད། ཡིན་ན་གང་ལྟར་དུས་ཚོད་གཅིག་སྒང་ལ་ཨི་ཟི་རལ་གྱིས་ཚང་མ་བས་ལྐོག་གསོད་བཏང་བཞག་རེད་བ། དེ་ག་འདྲ་རེད་ཟེར་ན་ད་ཨི་ཟི་རལ་གྱིས་ཟླ་བ་མང་པོ་གི་ནང་དེ་རྦད་དེ་ཉམས་ཞིབ་ཚང་མ་བྱས་ཚར་རེད་བ། ད་དཔེར་ན་དེ་གི་ཚན་རིག་པ་དེ་ཁོ་ཉི་མ་ཉི་མ་ལས་ཀ་ག་རེ་བྱེད་འདུག་ཁོ་ག་པར་བསྡད་ཀྱི་འདུག་ཁོ་ག་པར་ཇ་འཐུང་གི་འདུག་ཁོ་ག་པར་ཁ་ལག་ཟ་གི་འདུག་དེ་ཚོ་ཚང་མ་ཨི་ཟི་རལ་གྱི་ཨི་ཇི་ག་ན་ཌི་ཊེལ་ཡང་མིན་ན་མགོ་ནས་མཇུག་བར་དུ་ཚང་མ་ཁོང་ཚོ་གི་སློབ་སྦྱོང་བྱས་ནས་སླེབས་རེད་བ། དཔེར་ན་ཁ་སང་དུ་ད་ཅིག་ཨི་ཟི་རལ་གྱི་གཏོར་སྐྱོན་བཏང་དང་འབྲེལ་བའི་ཐོག་ནས་གང་ལྟར་བས་ད་ང་ཚོ་ཡིག་ཆ་ཁ་ཤས་བལྟས་པའི་སྐབས་སུ། ད་དེ་ད་ལྟ་བས་ད་ཨི་ཟི་རལ་གྱི་ལྐོག་གསོད་བཏང་མཁན་ཚན་རིག་པ་ཁ་ཤས་འདུག་ད་དེ་ཚན་རིག་པ་ཁ་ཤས་དེ་ཚོ་གི་རོགས་པ་དེ་ཚོ་ཡིས་ཁོང་ཚོ་ད་ཚན་རིག་པ་གཞན་ཚོ་ཡིན་པ་མགོ་ཚོས་མི་འདུག་ལ། ཁོང་ཚོ་སྐད་ཆ་དྲིས་སྐབས་སུ་ཁོང་ཚོ་ནམ་རྒྱུན་དེ་གི་ཚན་རིག་པ་དེ་ག་རེ་མཐོང་གི་རེད། ད་དེ་ད་ག་སེ་སློབ་གྲྭ་ཆེན་མོ་ཅིག་ཚན་རིག་རྒན་ལགས་འདྲ་མ་གཏོགས་དེ་འདྲ་ཨི་རན་གྱི་རྡུལ་ཕྲན་སོགས་ལ་འབྲེལ་བ་ཡོད་ཧ་གོ་རང་གོ་གི་མེད། ད་ཡིན་ན་ཨི་ཟི་རལ་གྱིས་ཁོང་ཚོ་ཧ་མ་གོ་ཅིག་ཨི་ཟི་རལ་གྱིས་ཧ་གོ་ཡོད་རེད། ཧ་གོ་བྱས་ད་ག་རང་ཏག་ཏག་དེ་གཉིས་ལྐོག་གསོད་བཏང་རེད་བ། འོ་ད་དེ་ན་ད་ག་ད་ལྟའི་ཆར་དེ་འདྲའི་གང་ལྟར་བས་གྲ་སྒྲིག་དང་འཆར་གཞི་དེ་འདྲ་བྱེད་ཡ་ལ། ད་དེ་ཡང་སྤྱིར་བཏང་དེ་འདྲའི་སྒང་ལ་ལས་འགུལ་སྤེལ་དེ་འདྲའི་སྒང་ལ་ཅིག་གྲ་སྒྲིག་བྱེད་སྒང་ལ་ཨི་ཟི་རལ་གྱི་ད་གསང་བའི་ལས་ཁུངས་མོ་སཱད་ལབ་མཁན་ད་ཚད་ལས་བརྒལ་བ་ཞེད་སྣང་ཚ་བོ་ཞིག་རེད། འོ་དེ་འདྲ་སོང་ད་ག་ད་ལྟའི་ཆར་ཨི་ཟི་རལ་ངོས་ནས་ཞེ་པོ་བྱེད་ཀྱི་ཡོད་དེ་འདྲའི་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་དཔེར་ན་དེ་འདྲའི་གི་གྲ་སྒྲིག་དང་དེ་འདྲའི་གི་ཅིག་བས་འཆར་གཞི་བཏིང་ཡག་ལ་བརྟེན་བྱས་ད་དཔེར་ན་གནས་ཚུལ་ཁ་ཤས་ག་རེ་འདུག་ད་དེ་ད་ལྟ་ཨི་རན་གྱི་ཆེད་དཔོན་ཨ་ཡོ་ཏོ་ལ་ཁ་མི་ནི་ཡང་ས་སྦུག་སུ་ན་ཡིབ་ཚར་ཤག་ལབ་ད། ད་ད་ལྟའི་ཆར་ཁ་མི་ནི་གི་ཚབ་དེ་ལ་ཨ་ནི་ཉི་མ་ཉི་མ་ལ་ཕེབས་ད་ལས་ཀ་བྱེད་ཐག་གཅོད་བྱེད་མཁན་ད་ཨ་ནི་ཁ་མི་ནི་གི་བུ་དེ་བྱེད་ཡོད་དེ་གནས་ཚུལ་ཐོན་གྱི་འདུག་བ། འོ་ད་དེ་ཤུགས་ལ་གང་ལྟར་ད་ཅིག་ཨི་ཟི་རལ་དང་ཨ་རི་མཉམ་རུབ་ཀྱི་ཐོག་ནས་ཨ་ནི་ཨི་རན་ལ་ཕར་ལན་ཞིག་སྤྲད་ཉེན་ཁ་ཡོད་དེ་འདྲ་གནས་སྟངས་འདྲ་བོ་ཅིག་རེད་ཤག་ད་དེ་ཡང་སྤྱིར་བཏང་ད་ལས་ད་ལྟ་ཨི་ཟི་རལ་དང་ཨི་རན་ཅིག་ཆེད་ག་རེ་ཟེར་འདི་ཨ་རི་ཅིག་བྱེད་ཐུབ་ན་དེ་གོ་སྐབས་ཞེ་པོ་རེད་དེ། གང་ལྟར་རྦད་དེ་ད་ཅིག་ད་ལྟ་གི་གཞུང་དེ་འགྱུར་བ་བཏང་ཐུབ་ཡས་འདྲ་བོ་རེད། རྦད་དེ་དེ་ཁོ་ཚོ་རྩ་མེད་བཟོ་ཐུབ་ཀྱི་མེད་པ་ཡིན་ན་ཡང་སྐྱོ་བོ་ཞེ་པོ་ཞིག་བཟོ་ཡས་དེ་འདྲའི་ད་གོ་སྐབས་ཤིག་འདུག་བ། ད་སྤྱིར་བཏང་དེ་ཉེན་ཁ་དང་ཞེ་པོ་རེད། དེ་ཡིན་ན་གང་ལྟར་དེ་འདྲའི་གི་ད་གོ་སྐབས་ཡོད་བཟོ་འདྲ་རེད་འདུག་ད་ང་ཚོ་ཕྱོགས་མང་པོ་ནས་ལྟ་བ་ན་འོ་དེ་འདྲ་སོང་ཙང་ཨ་ནི་ ཕལ་ཆེར་གང་ལྟར་ད་ཅིག་ལམ་སང་ཞིག་མ་བྱས་ན་གང་ལྟར་བརྒྱ་ཆ་100རྗེས་ལ་ཅིག་ཡོང་བའི་དེ་འདྲའི་ད་གནས་སྟངས་འདྲ་བོ་ཅིག་རེད་ཤག་འོ་ལགས་སོ། ད་དེ་རིང་ཕལ་ཆེར་ང་ཚོ་ག་ཟེར་དེ་ད་ལྟ་ཨ་རི་དང་ཨ་ནི་ཨི་རན་གཉིས་བར་གྱི་ད་རྙོག་དྲ་སྐོར་ལ་ད་དེ་རིང་ཕལ་ཆེར་དེ་འདྲ་འདྲ་བོ་ཅིག་ཆགས་འདུག་དེ་ཕྱིར་དེ་རིང་འདི་ལ་ངས་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ཟེར་དེ་ད་གནས་ཚུལ་གལ་ཆེ་བ་དང་ཨ་ནི་འགྱུར་བ་དམིགས་བསལ་ག་རེ་མིན་ལ་གཞིགས་བྱས་ཨ་ནི་ངས་འདི་ཚོ་ཚང་མས་ཅིག་གཟིགས་རོགས་བྱེད་ལ། དེ་ཕྱིར་ད་དེ་མཉམ་མཐའ་མ་ད་ག་ཟེར་ངས་བརྙན་ཐུང་མཚམས་མ་བཞག་སྔོན་ལ་ཨ་ནི་ངས་བརྙན་ཐུང་གཟིགས་མཁན་ཚང་མ་ལ་ང་ད་ཅིག་རེ་བ་ཅིག་ག་རེ་ཞུ་ན་ད་དེ་ད་ངས་བརྙན་ཐུང་ལ་ལྟ་ཡ་ཙམ་མ་ཡིན་པ་ནི་དེ་མཉམ་དུ་ཕར་ཚུར་གང་མང་མང་བརྒྱུད་སྐུར་བྱས། ཨ་ནི་དེ་ཙམ་མ་ཡིན་པ་ད་ཅིག་ངས་ཡུ་ཊུབ་ལ་ཚོགས་ཞུགས་བྱས་ན་རེད་ཡ་མ་ག་ལ་ད་ཅིག་ངས་བརྙན་ཐུང་ལ་དེར་ད་ཅིག་མཆན་བྲིས་ད་ནི་དགའ་རྟགས་ཅིག་སྤྲད་ཐུབ་ན་ང་ལ་ཕན་ཅིག་ཐོགས་འདུག་དེར་སོང་ཙང་ཚང་མ་དེ་འདྲ་བྱེད་ཐུབ་པའི་དེ་འདྲ་ངས་རེ་བ་ཅིག་ཞུ་ཡིན། འོ་ལགས་སོ། ད་ངས་དེ་རིང་འདི་ལ་མཚམས་བཞག་ནས་ང་ཚོ་ཡང་སང་ཉིན་གནངས་ཉིན་ག་ལེ་ག་ལེ་བཅར་ཡོང་། ལགས་སོ། ཐུགས་རྗེ་གནང་།